རེ་རེ་བྱས་པ་དེ་རེ་རེ་གི་བྱས་བཞག་ན་ཁ་དོག་དེ་ཡོང་གི་རེད་བ། ཨ་ནི་གཟུགས་པོ་ཆེ་ཆུང་སྣ་ཚོགས་ག་ཡོད་པས་ན་ཕོ་མོ་དེ་མཉམ་པོ་བྱེད་དགོས་པ། རྒྱུ་ཨ་ལོང་གི་བསྐོར་བ། རྒྱུ་དེ་སྒོར་སྒོར་བྱས། ཡང་བཞུགས་པའི་ཁ་ཐུག་ལ་དྲང་པོ་བྱས་ནས་ཡང་བཞུགས་དགོས་པ། ཨ་ནི་མགོ་དེ་མར་སྒུར་ཚེ་ལོ་ཡག་གི་ཁ་ས་དེ་ནང་བཞིན་མགོ་མར་བལྟས་ཚེ་སྒུར། སྟོན་ཐོག་ཡག་པོ་ཡོད་སོང་ན་དེ་ནས་ནས་རེ་དེ་ཚོ་མར་བལྟས་ཚེ་སྒུར་འགྲོ་ར་འདུག་ཟེར་གྱི་བཞུགས་དགོས་རེད་ཟེར། དེ་ནས་ཕར་ཆུ་ནང་ནས་འགྲོ་ཡ་སོང་ཕར་རྒྱུག་ཚུར་རྒྱུག་དེ་འདྲའི་གནང་རྒྱུ། ཨ་ནི་སྤུ་གུ་ཆུང་ཆུང་ཚོ་ལ་དེ་ག་རེ་ཟེར་ར་བ་རྩེད་མོ་རྩེ་ཡ་དེ་འདྲའི་ཁྱོན་ནས་ཆོག་མ་རེད། ཁ་ཤས་དེ་སྐད་ཆ་དྲིས་ན་ཁ་ཤས་ན་དོན་ཡོང་གི་འདུག་ང་མི་ཤེས་ཡ་མ་རེད། ངས་མིག་གིས་མཐོང་བ་རེད། དེ་འདྲའི་བྱེད་རྒྱུ་མ་རེད། ཆུང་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 ཚོ་ལ་མ་ཤེས་ངེས་ཤེས་པ་ལགས། འདི་འདྲ་འདི་འདྲ་བྱེད་དགོས། བསྡད་སྟངས་བྱས་ན་འདུག་སེ་བསྡད་དགོས། ཡང་ག་རེ་ཟེར་བ་རེད་བ། འདོན་དགོས་ན་འདི་འདྲ་འདོན་དགོས་ཟེར། ཡོན་ཏན་ག་བརྗོད་རྒྱུ་ཡོད་ན་སོ་སོ་དགེ་ཕྲུག་ཡིན་ན་ནི་དགེ་ཕྲུག་མིན་ན་ཚང་མ་ཐམས་ཅད་ཚེ་དཔང་གྲྭ་ཚང་ནང་འདུས་བཞག་མཁན་ཚང་མ་གི་ལྟ་སྟངས་གཅིག་པ་བཟོ་དགོས་རེད། ནང་ཚགས་བཅུག་སོང་ན་གཙོ་ཆེ་ཤོས་ཁོ་ག་དེ་གི་དེ་ནི་དེ་གི་བདག་རེད། དེ་མིན་གང་ག་ཧ་རུ་བུ་རུ་དང་ནང་ཚགས་བཅུག་སོང་ན། དེ་ནས་ང་རང་ཚོ་དེ་ནས་གསར་པ་མ་ཡང་ནེ་པ་ནས་ནི་མ་ཡོང་བཞག་དེ་འདྲ་རེད། དེ་སོང་ཙང་དེ་ནས་ཁྲི་ཟུར་ཁ་ས་ར་བ་ཁྲི་སྤྲུལ་རིན་པོ་ཆེ་གསེར་ཀོང་ཁྲི་སྤྲུལ་རིན་པོ་ཆེ་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། དེས་ན་ནེ་པ་ལ་ཁྱོད་རང་ཚོ་མ་ཕེབས་གང་ག་གི་འགྲོ་སོང་དང་དཔེ་ཆ་འདི་འདྲའི་བྱེད་ཡ་དེ་ཁྲི་སྤྲུལ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ཚོ་ལ་ཨ་ནི་སོ་སོ་སྨོན་ལམ་ཡག་པོ་བྱ་དགོས་རེད། ཕ་མ་ཚོ་གིས་ཧ་གོ་བ་བྱ། ཨ་ནི་ཁྱོད་རང་ཚོ་ག་རེ་ཟེར་བ་རེད་གོ། ཡ་གུང་སེང་ལ་ཕེབས་རེད་བ། གུང་སེང་ཕེབས་པའི་ཁ་ཐུག་ལ་སྤྱོད་པ་ངན་པ་དེ་ཁྱོན་ནས་མ་གནང་རོགས་བྱེད། གནང་གི་རེད་ཟེར་ངས་གོ་མ་སོང་། མ་ཡོང་གོང་ནས་ཕ་ཆུ་མ་ཡོང་གོང་རགས་རྒྱག་ཆུ་མ་ཡོང་གོང་ནས་རགས་དེ་རྒྱག་དགོས་རེད། རྐྱེན་མ་ཡོང་གོང་དོགས་པ་བྱེད་དགོས་རེད། འོ་དེ་དེ་མ་གནང་རོགས་བྱེད། དངོས་གནས་དྲང་གནས་དང་བ་འདྲེན་པ་ཡག་པོ་ཅིག་གནང་རོགས། དེ་གནང་པ་ཡིན་ན། ཚེ་འདི་ལ་སྐྱིད་པ། ཚེ་ཕྱི་མ་ལ་སྐྱིད་པ། ལྷ་དང་མི་ཡི་གོ་འཕང་ཐོབ་ཡ། དེ་འདྲ་གི་ཁྱད་པར་ཡོད་རེད། ཡ་ལས་ཚར་ནས་ཡིན་ནའི་ཨ་ནི་སོ་སོ་ག་ལུང་པ་གཅིག་པ་དེ་ཚོ་ལ་ཡ་ཨ་ནི་སོ་སོ་གི་དཔེ་ཆ་བཤད་དེ་རྗེས་མ་བརྗེད་ཅིག་དགོང་དག་དེ་ཅོ་དེ་ནས་དེ་མཆོད་རྟེན་བྱི་རུ་ཁ་ཤོར་དེ་ཚོ་ལ་ཁོ་རང་འགྲོ་བའི་ཁ་ཐུག་ལ་ངོ་ཐོག་ཅན་དང་ད་དེ་ཚོ་ཅོ་ཡོང་ན་གྲྭ་ས་ནས་ཡོང་ངེས་ཚོ་དེ་ནས་མི་ཚོ་ང་དགའ་ཐག་ཆོད་པོ་རེད། ཤུགས་ཀྱིས་སངས་རྒྱས་སངས་རྒྱས་ག་རེ་སོ་སོ་གི་ཅིག་ཟིན་བཞག་པ་དེ་མ་བརྗེད་པ་ཅིག་དེ་ཡག་པོ་ཡོང་གི་རེད། ཕ་མ་ཚོ་ལ་ཁྱོད་ཚོ་དཔེ་ཆ་ར་བལྟས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ཕ་དེ་ནས་དེ་ག་རེ་ཟེར་བ་རེད་བ། ཨ་ནི་སོ་སོ་གི་ཤེས་པ་གི་ག་རེ་ཡོན་ཏན་དེ་ཚོ་ཕར་ལབ། ཨ་ནི་ཡང་སོ་སོ་འཛིན་ག་ཚ་ར་གོ། ཕ་ཡུལ་གཅིག་པ་གཅིག་གཅིག་ལ་ཕར་ཨ་ནི་མི་ན་ཚ་ར་བྱུང་སོང་ན་གཅིག་གཅིག་ཞག་དོན་རེ་དེ་ཕར་ཚོ། དེ་ནས་ཨ་རུ་གུ་རུ་བྱེད་བ་དེ་བྱེད། དེ་ད་ལྟ་ངས་ད་ལྟ་དེ་ཁྱོད་ཚོ་འདོན་ཡག་གི་མང་པོ་ཅིག་བཟོས་བཞག་པ་རེད། དེ་ང་འུ་ཐུག་ཐབས་ཟད་ནས་ངས་བཟོས་བཞག་རེད་མ་གཏོགས་ང་མཁས་མཁས་བཟོས་བཞག་ག་རེ་ཟེར་དཔེ་ཆ་མཁས་པ་ཞེ་པོ་ཡིན་ཅིག་སྐད་གྲགས་ལུང་པ་གང་བྱས་ནས་དེ་ནས་མ་འགྲིག་པ་མང་པོ་བྱུང་བ་དང་འུ་ཐུག་ད་དེ་འདྲ་མ་བྱས་ན་ཡི་གེ་ཀློག་ཤེས་ན་མ་འདོན་ཆོག་པ་སོགས་ཀྱི་བཟོས་པ་རེད། དེ་གཅིག་པུ་ལ་ལྟ་རྒྱུ་ཡོད་མ་རེད། དེ་དང་པོ་དེ་སོ་སོ་དེ་འདོན་པ་རེད། མ་འདོན་གོང་ལ་སྔོན་མ་ག་རེ་ཡོད་པ་དེ་ཅི་དེ་ལྟ། དེ་ལྟ་ཚར་ནས་དེ་སྒང་ནས་ཐོས་པ་ག་ག་འདོན་ཆོག་པ་དེ་ག་འདོན་ཆོག་ཆོག་བཟོ་བཞག་རོགས། འོ་དེ་དེ་ད་ལྟ་དེ་ངས་བཟོས་བཞག་པ་དེ་མ་ཡིན་པ་ཡིན་ན་འདོན་ཤེས་ངེས་ཀྱི་དེ་དགོས་པ་རེད་མ་གཏོགས་དེ་ལ་ལྟ་ནས་ག་རེ་ཟེར་རོགས་གོ། ཡི་གེ་ཀློག་ཐུབ་ན་འགྲིག་འགྲོ་བ་རེད་བ། འོ་དེ་དེའི་སྒང་ལ་མ་བཞག་རོགས་གྱིས། སྔོན་མ་ག་རེ་ཡོད་པ་དེ་དེའི་སྐོར་གཞི་བཞག་བྱས་དེའི་སྒང་ལ་དེ་ནི་ག་རེ་ག་ཐོབ་པ་བྱ་དེ་ནི་ཧ་གོ་བ་བྱེད་དགོས་སོ་སོ། འོ་དེ་འདྲའི་དོན་དག་རེད། དེ་ཚོ་ཨ་ནི་སོ་སོ་ཡིན་ནའི་ག་ཚོད་རོགས་གོ། ག་ཚོད་མང་ཆེན་པོ་ར་ཚོགས་པའི་བར་དུ་རྟགས་གསལ་བཏང་ཡག་དང་དེ་ཚོ་ཡག་པོ་གནང་དགོས་རེད། དངོས་གནས་དྲང་གནས་གྲྭ་ས་གི་ཨ་ནི་གསར་པ་ཚོ་གི་འདི་འདྲ་བྱས་པ་རེད་ཟེར་ནས་གང་ག་གི་བི་རྗེས་སུ་ཡང་བྱེད་དགོས་པ་རེད། ཡུལ་ལུང་པ་ཚང་མ་ཐམས་ཅད་ལ་ཕན་གི་རེད། དངོས་གནས་དྲང་གནས་དགེ་འདུན་པ་གཅིག་བྱུང་སོང་ན་དེ་ཞེ་དྲག་གི་བཀའ་དྲིན་ཆེན་པོ་རེད། འོ་དེ་ཚོ་སོ་སོ་དཔེ་ཆ་དེ་ཤེས་པ་དེ་མ་བརྗེད་པ་བྱས། གཅིག་དཔེ་ཆ་དང་ཀློག་ལ་ཡིན་སྐྱོ་མ་ཐུབ་ན་གཅིག་གི་དཔེ་ཆ་དང་དེ་ནས་གཅིག་གཞན་དག་ཚོ་ཀློག་ལ་བཅུག་ཅིག་ཡང་གཅིག་གི་དཔེ་ཆ་དང་དེ་ཡིན་པ་དེ་འདྲ་བྱས་སོང་ན་ནི་དཔེ་ཆ་མ་བརྗེད་མ་ཡོང་ཁ་ཐུག་ལ་མ་ཡོང་ཚར་ནས་དཔེ་ཆ་ལག་སོང་མ་བརྗེད་པ་ཅིག་བསྡད་ལེ་གི་རེད། དེ་ཡིན་ནའི་ཡང་དེ་ག་ཚད་ཆོས་ཀྱི་སྒྲ་དེ་གོ་ཐུབ་ན་འགྲོ་བ་རིགས་དྲུག་སེམས་ཅན་དང་ནི་འབུ་དང་བྱ་སྲིན་ཨ་མཆོག་གོ་སོང་ན་ཞེ་དྲག་གི་བསོད་ནམས་ཆེན་པོ་ཡོང་གི་རེད། སོ་སོའི་དཔེ་ཆ་སྤྱོད་པའི་ཁ་ཐུག་ལ་དང་པོ་གོ་ན་མོ་ལྷ་ཡི་སྐད་དུ་ལ་ནི་དྲིས་པ་དང་འགྲོ་བ་སྐད་ཅིག་ལ་ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་ནི་དཔེ་ཆ་རེད་ཀྱོ། དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཆོས་བསྟན་གྱི་ཆོས་ཀྱི་སྦྱིན་པ་དེ་ཆགས་འགྲོ་གི་རེད། འོ་དེ་འདྲའི་སེམས་ལ་མ་བརྗེད་པ་བྱས། ཨ་ནི་ག་རེ་ཟེར་རོ་གོ། གཏོར་མ་བཟོ་མཁན་དེ་ཚོ་གིས་གཏོར་མ་ག་རེ་བཟོ་གི་ཡོད་མེད་ཚང་མ་དེ་འདི་འདི་ག་ཕུལ་ཡ་རེད། འདི་འདི་ཕུལ་ཡ་རེད། གང་ག་ཚང་མ་ཧ་གོ་བ་བྱེད། དེ་ནང་གི་གལ་ཆེན་པོ་རེད། གཏོར་མ་བཤམས་པའི་ཁ་ཐུག་ལ་མཆོད་རྫས་རེ་དེ་ནས་ནང་ཡར་མ་བླུགས་གོང་ལ་ཨོཾ་ཨཱཿཧཱུྃ་བྱིན་རླབས་རྒྱག་དགོས་རེད། དེ་ནས་ཆོས་དང་གང་ག་དེ་མ་བླུགས། དེ་མེད་ན་ག་རེ་ཟེར་ར་གོ་ཁོས་ཁ་རླངས་དེ་ནག་ཕྱོགས་པའི་དེ་གི་ཁ་རླངས་བྱུང་སོང་ན་དེ་ནས་ག་རེ་ཟེར་ར་གོ་ཞབས་བརྟན་དེ་ཡག་པོ་ཆགས་ཀྱི་མ་རེད། ཨོཾ་ཨཱཿཧཱུྃ་བྱིན་རླབས་རྒྱག་ཚར་ཁོ་ཤེས་ཡ་དེ་འགྲིག་འགྲོ། ཨ་ནི་ཞལ་ལག་ག་ཟེར་མཆོད་པ་ཕུལ་ཡ་དེ་ཡག་པོ་ག་ཡིན་ན་དེ་ཨ་ནི་དཀོན་མཆོག་ལ་ཕུལ་ཡ་ཅིག་དེ་ལས་ཅོག་ཙེ་སོ་སོ་ཟ་ཡ་ཅིག་འོ་དེ་ནི་ཕར་མི་ལ་སྤྲད་སོང་ན་ཡག་ག་དེ་མི་ལ་སྤྲད་ཐུབ་ན་སྤྲད། སྤྲད་མ་ཐུབ་ན་སོ་སོ་འདྲ་མཉམ་བྱེད། ང་ཚོ་ནི་ཡག་ག་དེ་མི་ལ་སྤྲད། སྡུག་པ་དེ་ག་ས་སྡུག་པ་དེ་མི་ལ་སྤྲད། ཡག་ག་དེ་ང་ཚོ་དེ་ང་སྤྲད་སེར་སྣ་ཅན་ཞིག་བྱེད་ར་དེ་འགྲིག་གི་མ་རེད། དེ་འགྲིག་གི་མ་རེད། བྱས་ཙང་ཡག་ག་ག་ཡིན་ན་དེ་མི་ལ་སྤྲད། དེ་ནས་སྡུག་པ་དེ་འདྲའི་དེ་ནས་རྙིང་པ་ཆགས་སོང་བ་དེ་ཚོ་ཁྱོན་ནས་ཟ་རྒྱུ་ཡོད་མ་རེད། མི་ལ་སྤྲད་རྒྱུ་ཡོད་མ་རེད། འོ་དེ་བྱས། དེ་ནས་ཟ་ཡག་འཐུང་ཡག་དེ་ཚོ་རྫིག་པོ་དེ་ནས་ཡག་པ་དེ་འདྲའི་བེད་སྤྱོད་ཞེ་དྲག་གཏང་རྒྱུ་མེད་རེད། ཚེ་རབས་མང་པོ་ལེགས་པར་སྤྱོད་པ་ལས། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་གསུངས་འདུག་ཨ། ཚེ་རབས་མང་པོ་ལེགས་པར་སྤྱོད་པ་ལས། འབད་པས་བསྒྲུབས་པའི་འབྲས་བུ་ངང་གིས་ཟད། དེ་ནས་བེད་སྤྱོད་ཀྱི་དཔེ་ཆ་འདུག་ཟེར་ནས་དཔེ་ཆའི་ཏོག་ཅིག་དེ་འདྲ་བྱས་སོང་ན། དེ་ནས་སོ་སོ་གི་སྔོན་མའི་བསགས་པའི་ལས་ཀྱི་འབྲས་བུ་དེ་མགྱོགས་པོ་རྫོགས་ཀྱི་བཞག་པ་རེད། མ་ད་ལྟ་གུང་ཐང་འཇམ་དཔལ་ཁ་ཚ་འདི་གུང་ཐང་འཇམ་དཔལ་ཟེར་དེ་མ་རེད། འདི་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་རྒྱ་ནག་གོང་མའི་དབུ་བླ་གནང་རྗེས། ཨ་ནི་ཁོང་ལ་དེ་གསུངས་འདུག་བ། དེ་གི་ག་ཚོད་རེད་བ། རྐྱང་རྐྱང་རེད། རྐྱང་རྐྱང་ཞིག་གིས་གསུངས་ནས། ད་ཁྱེད་རང་ཨ་ནི་བསོད་ནམས་བསགས་པའི་དུས་ཚོད་རེད། བསོད་ནམས་བེད་སྤྱོད་བཏང་བའི་དུས་ཚོད་མ་རེད་ཟེར་བ། ག་རེ་ཟེར་ན། བསོད་ནམས་བསགས་པའི་དུས་ཚོད་རེད། ད་ལྟ་བསོད་ནམས་ག་ཚོད་ཡིན་ན་བསགས་ན་བསགས་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་དེ་དུས་བསགས་དགོས་རེད། བསོད་ནམས་བེད་སྤྱོད་དེ་གཞུག་ལ་བཏང་ཆོག་གི་རེད་ཟེར། དེ་གསུང་གི་ཡོད་རེད། དེ་ཙང་ཁ་ཤས་ཀྱིས་ཟ་ཡ་འཐུང་ཡ་འགྲན་བསྡུར་བྱས་བསྡད་དང་གོས་ལོག་ལ་འགྲན་བསྡུར་བྱས་དེ་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད། མཐའ་གཉིས་སུ་མ་ལྷུང་བ་ཡིན། སྡུག་པ་སྡུག་མ་ཡིན་པ། ཡག་ག་ཡག་ག་མ་ཡིན་པ། འབྲིང་ཙམ་བེད་སྤྱོད་གཏང་དགོས་པ་རེད། རབ་ཏུ་བྱུང་བ་དེ་ཚོ་གིས། འོ་དེ་ཚོ་སེམས་ལ་བཞག་དགོས། འཕགས་པའི་རིགས་བཞི་ལ་གནས་པ་ཟེར། ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ། འཕགས་པའི་རིགས། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས། སྤོང་བ་དང་དགའ་བ་འཕགས་པའི་རིགས་ཟེར། འཕགས་པའི་རིགས་བཞི་ཡོད་རེད་བ། འོ་འཕགས་པའི་རིགས་བཞི་ལ་གནས་པ་བྱས་ཏེ་དེ་ནས་འཇམ་པའི་ཡོན་ཏན་ས་ལ་གནས་པ་བྱས། འོ་དེ་འདྲ་བྱུང་སོང་ན་དེ་འདྲ་རེད། འོ་དེ། ད་ལྟ་ང་རང་ཚོ་དེ་ནས་ཟ་ཡ་འཐུང་ཡ་གང་ག་དཀའ་ལས་མེད་པ་ག་རེ་ཟེར་ན། སྤྱིར་སངས་རྒྱས་ཀྱི་བསྟན་པའི་བདག་པོ་སངས་རྒྱས་ཤཱཀྱ་ཐུབ་པ། ཡང་སྒོས་དེ་ནས་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། ཐུགས་རྗེ་བཀའ་དྲིན་ཆེན་པོ། འོ་ནས་དེ་འདྲ་གི་དེ་ནས་སོ་སོ་ག་ཚོད་ཡིན་ན་བེད་སྤྱོད་བཏང་ཆོག་འོ་དེ་ཡོང་བ་རེད། དེ་རྗེས་ནི་རས་ཆུང་གི་ས་ཐག་རྒྱག་མཁན་དེ་ཚོ་ས་ཐག་ཡག་པོ་རྒྱག་ཟ་ཟ་བ་ཅིག་ཕ་ཁྲེལ་ས་རེད། ད་དེ་ནི་རི་མོ་བྲི་ཡག་དང་འདྲ་ཆགས་པོ་རྫིག་པོ་བྱེད་ཡག་དེ། དེ་ལ་རྗེས་ལུས་བྱེད་ལྟ་ཡག་མ། རྟགས་གསལ་བཏང་པའི་ཁ་ཐུག་རྟགས་གསལ་ཁ་རིག་པ་རྣོ་བ་བྱུང་སོང་མ་སོང་། རྟགས་གསལ་མགྱོགས་པོ་མ་བཏང་། ག་ལེ་ག་ལེ་ཆགས་དང་མ་ཆགས་པ་དང་ཀྱང་ཐག་ཐག་བྱེད་བྱེད་མ་རྒྱུ་མཚན་ཞེ་དྲག་བྱེད། ཁ་ཤས་ལ་རྟགས་བཀོད་དགོས་པ་དང་ཁ་ཤས་ལ་ཐལ་བ་འཕེན་དགོས་པ་དེ་གཉིས་ཡོད་རེད། དེ་གཉིས་རྟགས་གསལ་བཏང་ངོ་དེ་དབྱེ་འབྱེད་ཞེ་དྲག་བྱེད་ཀྱི་མི་འདུག་དེ་ཚོ་ཧ་གོ། ཐལ་འཕེན་ཐལ་བ་ཐལ་སོང་དུ་འཕེན་བྱ་ནི་དེ་འགྲིག་པ་མ་རེད། ཐལ་ཟེར་ཚད་དེ་མ་ཁོས་དེ་འདོད་ཚད་སོང་ན་དེ་མ་ཡིན་པའི་སྒྲུབ་བྱེད་དང་། དེ་ནས་ལུང་དྲངས་པའི་ཁ་ཐུག་ལ། རང་ཅག་རང་གི་འདྲེན་པ་དང་ཐུགས་རྗེ་བླ་ན་མ་མཆིས་པ་ཆེན་པོ་ཟེར་རེ་བྲིས་ཟེར། ད་གསར་པ་རེད། དེ་ཚོ་སྔོན་མ་དེ་ཚོ་གང་ཞིག་ག་ཡོད་དེ་ཚོ་བ་གསུང་དགོས་རེད། གསར་པ་གསར་པ་རང་རང་སོ་སོའི་འདོད་མོས་ཅན་དེ་སྤེལ་རྒྱུ། ང་རང་ཚོ་ཡིག་ཆ་གི་དེ། བྱམས་མགོན་མི་ཡི་རྣམ་པར་རོལ་པ། མཁས་ཤིང་གྲུབ་པ་བརྙེས་པ། མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས། དཔལ་བཟང་པོའི་དགོངས་པ་ཡིན་པས་ཅེས་ཁོ་སོང་བྱ་བ་དེ་ཡང་། ཨ་ནི་ཅི་ཅི་ཡིན་པ་ཐག་ ཟེར་བཏང་བ་རེད། ཡིན་པ་དང་ཡིན་པ་དང་ཚིག་གི་ཚིག་བྱེད་རྒྱུ་ཨ་མ། རྟགས་གསལ་བཏང་ཡག་གི་དུས་ཚོད་དེ་དཀོན་པོ་རེད། ག་དེ་མཉམ་གཅིག་བཏང་དགོས་པ་རེད། ག་ལེར་ཅིག་བཏང་དགོས་པ་རེད། རྟགས་གསལ་མ་བཏང་པའི་ཁ་ཐུག་ལ་ལོ་ལག་པ་དང་དེའི་ཇི་ལྟར་ཆོས་མཇལ་ཟེར་བའི་ཁ་ཐུག་ལ། རྗེ་བཙུན་འཇམ་དཔལ་ལ་གསོལ་བ་བཏབ་ནས། ཨ་ནི་ཀུན་རྫོབ་དང་དོན་དམ་པའི་ཆོས་ཡོངས་སུ་རྫོགས་པ་པའི་ཇི་ལྟ་བ་བཞིན་དུ་མ་རེད་ཡིན་པ་དེ་ཤེས་ཐུབ་པ་རེད། དེ་འཛིན་པོ་རྒྱག་དགོས་པ་རེད། ང་རང་ཚོ་ད་ནི་འཛིན་ཕྱེད་ཀ་རྐྱང་རྐྱང་རེད་འདུག་སྐབས་བཞི་པ་ཡན་ཆད་ཡར་སླེབས་ཚར་དུས་སྐབས་དུ་ཨ་ནི་རིགས་གསལ་མ་གཏོགས་དེ་ནས་ཁྱད་ཚད་གོ་མ་ཆོད་བྱས་ནས་ཡག་པོ་འདུག་མི་ཚེ་དེ་ལ་ཨ་ནི་གྲྭ་ཆས་ཆང་ཚོགས་གོ་མ་ཁེལ་བྱས་ཨ་ནི་མི་ཚེ་རྫོགས་འགྲོ་བ་དེ་ཡག་པོ་མི་འདུག་བ། དེ་འདྲ་རེ་ཆགས་འགྲོ་གི་འདུག་ལས་སླ་པོ་རེད་བསམ་ས་ཅིག་མ་ཡིན་པ་རབ་ཏུ་བྱུང་བའི་གི་གྲྭ་ཆས་དེ་ཞེ་དྲག་གི་རྩ་ཆེན་པོ། དེ་ག་ཚོད་བུ་ག་ཚོད་འདྲ་ཆགས་ཆགས་བཟོ་ཆགས་མ་རེད། སྟོད་འགག་ལ་ཆ་བཞག་པ་ཡིན་ན་སྟོད་འགག་དེ་ལ་འདི་ལས་དཔུང་པ་གཉིས་ལ་སྔོན་པོ་ཅིག་མི་འདུག་བ། འོ་དེ་ཞེ་སྡང་གི་ཨ་ནི་ཁ་ཚ་མཚོན་བྱེད་དེ་ལ་སྦྲུལ་གྱི་རེད་ཞེས་པ་རེད། འདི་ནི་ཕར་ཚུར་སེང་གེ་སྤོང་ཟེར་འདི་བྱ་ཡི་གཤོག་པ་ར་ཅིག་མི་འདུག་བས། འོ་སྟོད་འགག་དེ་ག་རེ་ཟེར་དེ་འདོད་ཆགས་ཀྱི་མཚོན་དོན་རེད། ཨ་ནི་འདི་རྒྱབ་ལོགས་དེ་ནི་གླང་ཆེན་ཡོད་རེད། གླང་ཆེན་གྱི་མཆེ་བ་འདྲ་བོ་ཅིག་དེ་ལ་གླང་ཆེན་མཆེ་བ་ཟེར་ཏེ་གཏི་མུག་གི་མཚོན་དོན་ཡིན་པ། ག་རེ་ཟེར་ན་ང་རང་ཚོ་ཡུལ་དེ་དྲི་མ་བཞིན་དུ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཡོད་དོ་རེད། དེ་ཡོད་པའི་ཁ་ཐུག་ལ་ད་དེ་མེད་པ་བཟོ་དགོས་རེད། ད་ད་དེ་རེད། ད་དེ་བ། དེ་དྲན་པའི་ཐོག་ནས་དེ་གཉེན་པོ་བསྟེན་དགོས་པ་གོ་དགོས་པ། ཨ་ནི་གྲྭ་ཆས་གོན་པ་དེ་ཤམ་ཐབས་དེ་ཨ་ནི་ག་རེ་ཟེར་ར་གོ། ཨ་ནི་དཔེར་ན་བདེན་པ་བཞི་ཡོད་རེད་བ། བདེན་པ་བཞི་དེ་ལ་འཁོར་བ་འཇུག་ལྡོག་གི་རིམ་པའི་དབང་དུ་བྱས་ན་བདེན་པ་བཞི་གྲངས་ངེས་རེད་བ། འཁོར་བ་ལ་འཇུག་པའི་རིམ་པའི་དབང་དུ་བྱས་ན་སྡུག་ཀུན་གཉིས་གྲངས་རེད་བ། འཁོར་བ་ལས་ལྡོག་པའི་དབང་དུ་བྱས་ན་འགོག་བདེན་དང་ལམ་བདེན་གཉིས་སུ་གྲངས་ངེས་པ་རེད་བ། འོ་དེའི་མཚོན་བྱེད་དེ་ལ་དེ་ནི་ཚིགས་བཅད་གཉིས་དེ་འདོན་ནས་ཚུར་དེ་འགའ་འདུག་ད་འདིའི་གཅིག་དེ་གཡོན་པ་དེ་ལ་ཚིགས་བཅད་དེ་བསྟན་ཡ་དེ་ག་རེ་རེད་ཟེར་ན། འདི་ནི་སྡུག་བསྔལ་བདེན་པ་དང་མཐའ་གཅིག་ཏུ་སྤང་བྱ་མ་རེད་དེ། ཉམས་སུ་ལེན་སྡུག་བསྔལ་ཤེས་པར་བྱེད་དགོས་ཟེར་དེའི་མཚོན་དོན་དེ། ཡང་འགའ་ཤས་དེ་ནི་ཆོས་ལུགས་དང་གཞན་དག་བཀྲ་ཤིས་ལྷུན་པོ་ཡིན་ན་ཕ་རྒྱབ་ལ་ལོག་འདུག་བསམ་སེམས་ཅིག་རེད་ཟེར། གཉིས་རྒྱབ་ལ་ལོག་གཉིས་དེ་འདོན་ལ་དེ་ག་རེ་ཟེར། སྡུག་ཀུན་གཉིས་སྤང་བྱ་བྱེད་དང་། ཨ་ནི་འགོག་ལམ་གཉིས་ཉམས་སུ་བླང་བྱ་དེའི་མཚོན་དོན་རེད། དེ་ག་དེ་འདྲ་ཆགས་ཆགས་ཅན་མ་རེད། ཨ་ནི་གྲྭ་ཆས་གོན་པའི་ཁ་ཐོག་ལ་དེ་ང་རང་ཚོ་རྐང་པ་གི་ལུང་བུ་འདུག་བ། ལུང་བུ་ལས་འོག་ལ་མར་ཤམ་ཐབས་དེ་དུ་ཅན་གང་ལ་ཡ་དེ་དེ་དག་དག་ཅིག་གོན་དགོས། གྲྭ་ཆས་གོན་སྟངས་ད་ལྟ་ཆུང་ཆུང་ཚོ་ལ་ཕ་ཡག་པོ་བསླབ། ན་ནིང་ཨ་ཅོ་རང་གི་ཕེབས་པའི་ཁ་ཐོག་སྤུ་གུ་ཚོ་ལ་གྲྭ་ཆས་གོན་སྟངས་དང་གང་བསླབ་ཞུ་ཞུ་ཡིན། དགེ་སློང་ཡིན་ན། དགེ་ཚུལ་ཡིན་ན། དགེ་ཚུལ་ལ་བསླབ་འདས་36་ཡོད་རེད་བ། འོ་དེ་ཚོ་ཡག་པོ་བསླབ་དགོས། དེ་ག་རེ་ཟེར་ན། ནི་དགེ་ཚུལ་ཕྱི་ཕྱིར་ལོག་ལ་ཟིན་ངེས་དེ་ནས་ནི་ཕར་ལབ་བཞག་ནས་ལས་སླ་པོ་ཡོད་རེད་བ། འོ་དེ་ཚོ་མ་ཤེས་ན་མི་ཤེས་པར་ལྟུང་བ་འབྱུང་བའི་སྒོ་ཟེར་ལེ་བ། མི་ཤེས་ན་དེ་ནི་ལྟུང་བ་འདི་སླེབས་ཡོང་གི་རེད། ལྟུང་བ་འབྱུང་བའི་སྒོ་དང་བག་མེད་པར་ལྟུང་བ་འབྱུང་བའི་སྒོ་ཞེས་ཟེར་ཡ་དང་མི་ཤེས་པར་ལྟུང་བ་འབྱུང་བའི་སྒོ་ཟེར་སྒོ་མང་པོ་ཅིག་བཞག་ཡོད་པ། འོ་དེ་མི་ཤེས་པར་ལྟུང་བ་འབྱུང་བའི་སྒོ་བཞག་དེ་དང་པོ་དགེ་ཚུལ་མ་སྒྲུབ་གོང་ལ་དགེ་ཚུལ་གྱི་བསྲུང་བྱ་ག་རེ་ཡོད་པ་དེ་ཚོ་ཕར་ལ་དྲ་བཏང་། ལ་དྲ་བཏང་ནས་དེ་ནི་འདི་འདི་འདྲ་བསྲུང་དགོས་རེད་ཟེར། དགེ་སློང་མ་སྒྲུབ་གོང་ལ་དེ་ནི་དགེ་སློང་གི་བསྲུང་བྱ་ཨ་འདི་ཁ་ཚར་བ་ཕ་ཕྲེང་253་དེ་བ་ཡག་པོ་ཅིག་ལྷག་ཁ་ཤས་དེ་ལྷག་རྒྱུ་བ་མ་རེད། དགེ་སློང་སྒྲུབ་ཚར་ནས་མ་གཏོགས་གོ་རྒྱུ་མ་རེད། དགེ་སློང་ནི། དགེ་སློང་སྒྲུབ་པ་ལ་དགེ་སློང་རེད་ཚར་དུས་སྐབས་ལ་གདམས་པ་ཡི་ག་རེ་གསུང་དགོས། ཉམས་སུ་ལེན་ག་ཡིན་ན་སྤང་བྱ་ག་ཡིན་ཧ་མ་ཤེས་ན་འགྲིག་གི་མ་རེད་བ། དེ་ལ་མི་ཁོ་རང་གི་དེ་ཉམས་སུ་ཤེས་པའི་ཆེད་དུ་ཉམས་སུ་ལེན་ཡིན་ཟེར། དེ་ལ་མི་ཚེ་དེ་སྔོན་ནས་དེ་ཤེས་དགོས་བ་རེད། དེ་མེད་ན་འགྲིག་གི་མ་རེད། སྔོན་མ་ག་རེ་ཟེར་ར་གོ་སོག་པོ་རྗེས་བྱུང་བ་རེད། སོག་པོ་ཁོ་གི་སྔོན་ན་གདམས་པ་ཡག་པོ་ཡོད་ས་རེད་བ། དེ་ནི་ཡག་ཟེར་འགྲོ་ས་དེ་ག་དེ་ནི་འདོ་བ་རེད། དེ་རྗེས་རེད་ད་གོ་ལ་དེ་ནི་ཁོ་གྲྭ་པ་མ་རེད་ཟེར། ཨ་ནི་ང་རང་གདམས་པ་ཡོད་དེ་འདོ་བ་མི་ཤེས་རེད་བ། འདོ་བ་ཤེས་དེ་གདམས་པ་མེད་རེད་བ་ཟེར་བ་དེ་འདྲ་ཆགས་འགྲོ་རེད། དེ་ཤེས་དགོས་རེད། དཔེར་ན་སློབ་གྲྭ་ཡིན་ན་སློབ་གྲྭ་གི་སྒྲིག་ལམ་དང་། གྲྭ་ཚང་ཡིན་ན་གྲྭ་ཚང་གི་སྒྲིག་ལམ་དེ་སྔོན་ནས་ ཤེས་དགོས་རེད་བ། འདི་བྱས་ན་དེ་གལ་ཆེན་པོ་ཡོད་རེད། དེ་བླང་འདས་36་དང་ངས་སྔོན་མ་དགེ་ཚུལ་ཆོས་སྤྱོད་འདོན་པའི་ཁ་ཐུག་ལ་ང་ག་ས་ཤེས་ན་མ་ཤེས་པ་སྐད་རྒྱབ་སྐད་ངན་བྱེད་པ་རེད། སྐད་ཚ་པོ་བྱེད་པ་རེད། དེ་བྱས་ན་རྫུན་དང་བཤེས་ངོར་ཟེར་ཡ་དེ་བཤེས་ངོར་དེ་ངས་ལབ་ཤེས་མི་འདུག་རྫུན་དང་བཤེས་དོར་ཟེར་ལབ་རེད་ངས། བཤེས་དོར་ཟེར་ནི་ཤ་ཚའི་རྒན་གྱི་རེད། རིན་པོ་ཆེ་ཟེར་ལ་ཟེར། རིན་པོ་ཆེ་ཁྱོད་རྫུན་དང་བཤེས་དོར་ཟེར་གི་འདུག་བཤེས་དོར་མ་རེད། བཤེས་ངོར་རེད་ཟེར། ང་ལ་དེ་གསུངས་འདུག་དེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། མི་གཅིག་གཅིག་རེད་དེ་མ་འགྲིག་འགྲིག་གི་མི་འདུག་ཟེར་ང་ཚོ་ངོ་ལངས་རྒྱུ་མ་རེད། དེ་མིན་ཚུར་ལོག་སྤྱོད་བྱེད་ཡོང་བ་རེད། ཕན་ཐོགས་རེད། ཐུགས་རྗེ་ཆེ་ཟེར་གྱི་རེད། འོ་དེ་འདྲ་ཡོད་རེད། ང་དང་པོ་གོ་ག་གི་མ་ཤེས་ན་བ་རྩོད་རྒྱག་བཞག་དེ་འདྲ་ཅིག་བྱེད་བཞག་ངེས་ཅི་རེད། དེ་ནས་རྫུན་དང་བཤེས་ངོར་ཟེར་ཡ་དང་། འཆལ་བ། ང་ཚང་ཡང་ཟེར་ཡ་དེ་དེ་ལ་དག་ཚང་ཡང་ཟེར་གྱི་རེད། ང་དང་དག་གཉིས་ནོར་འགྲོ་ནས་འོ་དེ་འདྲ་ཡོང་གི་རེད། འོ་དེ་ཚོ་ཕྱིན་པ་ན་དེ་ནས་དགེ་སློང་མ་སྒྲུབ་དགོས་ན་དེ་ནས་ཕ་བྲེ་253་དེ་ཏག་ཏག་ངེས་པ་བྱེད། ཨ་ནི་དེ་ལ་བག་སྡོང་དང་དངུལ་སྡོང་དང་སྤྱི་སྡོང་ཟེར་ཡོད་རེད། དེ་ཚོ་རྒྱས་པ་དེ་ཞིག་མ་ནི་སོ་སོ་ཐར་པའི་མདོ་ཡི་འགྲེལ་པ་48་པ། དགེ་འདུན་དྲུག་ཡིན་ན་དགེ་འདུན་རྒྱ་མཚོ་ཡིན་ན་གཅིག་གིས་བརྩམས་བཞག་བཞག་དེ་ཚོ་ལ་གཟབ་གཟབ་ཡག་པོ་དང་། དེའི་ནང་ནས་ང་རང་ཚོ་དེ་ནས་དཔལ་ཕྱུག་བློ་གྲོས་ལེགས་བཟང་གིས་མཛད་བཞག་པའི་འདུལ་བ་གཞུང་འགྲེལ་ཡོད་པ། འོ་གཞུང་འགྲེལ་དེ་ཡག་པོ་ཡོད་རེད། ཆོས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཁོང་གིས་ནི་འདུལ་བ་ནི་མཛོད་དེའི་ནང་ནས་གཟིགས་པ་ཡིན་གསུངས་ཏེ། དཔལ་ཕྱུག་བློ་གྲོས་ལེགས་བཟང་གིས་མཛད་བཞག་པའི་འདུལ་བ་གཞུང་འགྲེལ་ནང་ནས། ཨ་ནི་མཛོད་དེ་ནི་རྒྱལ་དབང་མཛོད་ཀྱི་ཐོག་ནས་ཞིག་རྒྱལ་དབང་མཛོད་ཟེར་དེ་ཞེ་དྲག་གི་སྐད་གྲགས་ཆེན་པོ་ཡོད་རེད། དངོས་གནས་རྟགས་གསལ་བཏང་དགོས་ན་བཏང་རྒྱུ་ཡོད་ངེས། ཡང་རྒྱག་ན་རྒྱག་རྒྱུ་ཡོད་ངེས། དགེ་རྒན་ནང་བཞིན་ཡིག་ཆ་དང་ཧ་ལས་དེ་གི་འགྱུར་བ་རེད། དེ་ག་རེ་ཟེར་རོ། དེ་སྤྲིན་སྤང་ཟེར། ཁྱོད་ཚོའི་ཡིག་ཆ་དང་དགེ་རྒན་རེད་བ། དགེ་རྒན་དགོས་མ་རེད་བ། རྒན་བག་ཤོར་རེ་ཞིག་རེད་ཟེར། དངོས་གནས་ཁྱེད་ཚོ་ཡིག་ཆ་གཞན་དག་ཚོ་ལྟ་འགྲོ་དུས། ང་ཚོ་ཡིག་ཆ་དེ་ཞེ་དྲག་གི་གོ་བདེ་པོ་ཞེ་པོ་ཡག་པོ་རེད་དོ། ཞེན་ཁོག་བཤད་མ་རེད། དངོས་གནས་རེད། སྔོན་མ་དེ་ནས་མཁས་གྲུབ་བསྟན་དར་བས་དེ་འགྲིག་གི་མི་འདུག་ཟེར། རྒྱལ་བ་ལྔ་པའི་ཁ་ཐུག་ལ་ཨ་ནི་དེ་བྱུང་དེ་ཁ་ཐུག་ལ་དེ་ནས་ཁོང་གི་ཡིག་ཆ་དེ་གཟིགས་ཏེ་ཨ་ནི་སྐབས་བཞི་པ་ལས་ཚར་དེ་ནི་ཆོས་རྗེ་བཙུན་བྱམས་དངོས་གནས་རེད་བཞག་ཟེར་ནས་བསྟོད་པ་ཕུལ་བཞག་སྐབས་བཞི་པའི་གི་མཐའ་དཔྱོད་མགོ་ཡིན་ཟེར་དེ་ཡོད་རེད། འོ་དེ། ང་དེ་འདྲའི་བྱུང་བ་རེད། ད་ལྟ་ཨ་ནི་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དངོས་གྲུབ་ཁོང་ཡོད་པ་ཕ་གིར་ཨ་ནི་ཡོང་བྱས་ནས་ཐེ་ཝན་ནས་བཞུགས་པའི་ཁ་ཐུག་ལ་ཨ་ནི་རྗེ་ག་ཟེར་ར་གོ་ཙོང་ཁ་པའི་ཆོས་ཚོགས་ཀྱི་ཞེ་དྲག་གི་རོགས་རམ་གནང་སོང་། མ་ཟད་པ་ཨ་ནི་ཁོང་གི་ག་རེ་ཟེར་རོ་དགེ་ཕྲུག་ཚོ་གི་ཨ་ནི་གཡོག་མཁན་མི་བཞི་ཡོད་རེད། ལྟེ་བ་རེད་དེ་བློ་བཟང་ཚེ་རིང་ཁོང་གི་ནི་འོ་དེ་ཚོ་ཧ་རུ་བུ་རུ་ཅིག་ཡོད་ཅིག་དངོས་གནས་དྲང་གནས་ཧ་ལས་ཡག་ཅིག་ཡོད། ཨ་ནི་རྒན་ནས་སྨན་བཅོས་བྱེད་ཡག་དེ་གང་ག་བདག་པོ་དག་ཅིག་གང་ག་ཡོངས་སུ་རྫོགས་པ་ཧ་ལས་ཡག་ཅིག་ཡང་དགེ་ག་ས་བསྟན་འཛིན་ཚེ་རིང་གིས་ཞབས་ཕྱི་ཡག་པོ་ཞེ་དྲག་ཞུས་པ། དེ་ཚོ་དངོས་གནས་དྲང་གནས་བཀའ་དྲིན་ག་ས་ར་གོ་སོ་སོ་གི་སྐྱེ་བ་ཚེ་རབས་དང་ནི་ཁྱད་ཆོས་པ་དེ་འདྲ་ཅིག་རེད། གཉིས་ནས་དགེ་བསྟན་འཛིན་ཤེས་རབ་ག་ས་རྒན་བསྟན་འཛིན་ཚེ་རིང་གིས་ད་ལྟ་རྒན་ཡེ་ཤེས་དབང་ཕྱུག་ཕེབས་པའི་ཁ་ཐུག་ལ་ཞབས་ཕྱི་ཡག་པོ་ཞུས་སོང་ང་། ཞེ་དྲག་ཡག་པོ་རེད། དེ་ནས་ད་ལྟ་རྒན་སྐལ་བཟང་དར་ཞིང་སྔོན་དུ་ཁ་ཐུག་ལ་རྒན་ཞབས་ཕྱི་ཡག་པོ་ཞེ་དྲག་ཞུས་པ་རེད། ཞུ་དུས་ཁོ་རླུང་ལངས་ནས་ད་ཁག་ཡོད་མ་རེད། ཇོ་རིན་པོ་ན་ནས་ན་ཚ་དེ་རླུང་བཞིན་བྱས་པ་ཉི་མ་གཅིག་ཁོ་གདོང་ཅིག་ངས་ཟེར། ང་ནི་ག་རེ་ག་དུ་ར་ཁྱོད་དེ་ནི་གདོང་ཡང་གི་དེ་བྱེད་རྒྱུ་མ་རེད་ཟེར། ཁྱོད་དགེ་ཕྲུག་ནི་མ་རེད། དེ་ནི་དེ་དེ་བྱེད་རྒྱུ་མ་རེད། དེ་དང་ང་རང་རང་སོ་སོ་ལས་ཁོང་ཁྲོ་དེ་མ་ཞིག་ཐུབ་གི་མ་རེད་ད། ཡིན་ནའང་སོ་སོ་གི་གཟུགས་པོ་གི་འཇོན་མེད་པ་དེ་འདྲ་བྱེད་རྒྱུ་མ་རེད་ཟེར། ངས་ཁོ་ལ་ལབ་ཡིན། ང་གཉིས་འགྲིག་པོ་ཡོད་པ། རྒན་སྙན་གྲགས་ག་ཤེས་གི་མ་རེད་ཟེར་བ། སྙན་གྲགས་ག་ཤེས་གི་མ་རེད་ཟེར་བ། ཁོ་རང་གིས། རྒན་སྙན་གྲགས་ནི་དངོས་གནས་དྲང་གནས་ཧ་ལས་ཡག་གི། དངོས་གནས་དྲང་གནས་ཀྱི་ག་རེ་ཟེར་ར་གོ། བཀའ་གདམས་པའི་དགེ་བཤེས་ཅིག་དངོས་གནས་རེད་འདུག་ཧ་ལས་སོང་ནས། དེ་ད་ལྟ་ན་ མཁྱེན་བརྩེ་རིན་པོ་ཆེ་བློ་བཟང་མཐར་ཕྱིན། ཁོ་རང་གཉིས་ད་དངོས་གནས་དྲང་གནས་ང་ཧ་ལས། ཉམས་མྱོང་ཡག་པོ་ཞེ་པོ་འདུག་མ་གི་ང་ཚོ་ལྷ་མོ་མཇལ་བ་ཡོང་མཁན་ཚོ་གིས་ཕར་གསལ་པོ་ཅིག་ཞུ་ཟེར། ཁོ་ཚོ་གིས་ཞུ་ཡོད་རྒྱུ་རེད། དེ་ནས་ལམ་རིམ་ཆོས་ཚོགས་དེ་གང་ག་གིས་ཧུར་ཐག་ཧུར་ཐག་བྱས་ནས་གནང་ཡོད་རེད། རྒན་ཞབས་ཕྱི་ཡག་པོ་ཞེ་དྲག་ཞུས་ཡོད་རེད། དངོས་གནས་དྲང་གནས་ཡང་དགེ་འདུན་གསར་པ་ཅིག་རེད་གི་མི་འདུག་ཟེར་ནས་སུ་ཚང་ལ་དྲན་གི་ཡོད་རེད། དེ་འདྲའི་བྱས་ཞུ་ཐུབ་གི་མ་རེད། ད་དངོས་གནས་དྲང་གནས་བྱེད་ཀྱི་མེད་ན་མ་གཏོགས། བྱས་པ་བྱས་ཀྱི་བསོད་ནམས་གོ་བ་སྤྲད་པ་རེད། འོ་དེ་འདྲའི་ཅིག་ཞབས་ཕྱི་ཞུས་པ་རེད། དེ་ཚོ་མཁྱེན་པ་གནང་དགོས་རེད། དེ་རྗེས་ད་སྟོན་ཁ་གི་ལོ་དང་ཤ་འདོད་དེ་ཉིད་ལོ་རྒྱུས་བཤད་ས་ཡོད། ད་ནི་བོད་ལ་ཡིན་ན་ཁང་སྒོ་བཀག་འགོག་མ་བྱེད་ཆོག་དེ་ལ་ཡང་ག་རེ་ཟེར་རེད་བ། འདི་ཕག་པ་དང་། དེ་ནས་ག་ཟེར་དུག་གསུམ་མཚོན་བྱེད་ཀྱི་ཡང་དེ་འདྲའི་ཅིག་བཤད་ཡོད་རེད། འོ་དེ་ཚོ་ག་རེ་ཟེར་དཔེར་ན་སྟག་གཟིག་བསྡམས་པའི་སྐབས་དུ་རྐང་པ་མར་བརྡབས་པའི་སྐབས་དུ་ཁོ་གི་ཚོགས་དྲུག་མར་འབབ་དགོས་སོང་ཟེར། འདི་ཉིད་ལག་པ་ཡར་ཐིག་ནག་འཐེན་པའི་སྐབས་དུ་འཁོར་བ་རྣམས་ནི་ངན་སོང་ན་ཡོད་དེ་ཚང་མ་ཐམས་ཅད་ཡར་དྲན་དགོས་སོང་ཟེར། དམིགས་པ་བསམ་བློ་ཡག་པོ་ཞིག་བཏང་སྟག་གཟིག་ཅིག་བཏང་དང་མི་ཚེ་གི་དགེ་རྩ་ཆེན་པོ་བསགས་ཚར་རེད། སོ་སོ་ཆོས་རར་མ་འགྲོ་གོང་ལ་ཨ་ནི་ད་ཆོས་ར་གཏོང་སོང་ཟེར། ཨ་ནི་སོ་སོ་གི་ཆོས་ར་ནས་ད་དངོས་གནས་དྲང་གནས་ལུང་དང་